ཨོ་ཆེ་གྲོང་ལང་གི་གྲོགས་པོ་རྣམ་པ། ད་མདང་དགོང་གི་ཁ་འཕྲོ་ནས་མ་ར་ཡང་ཙི་ཙི་ཞིག་བཤད་རྒྱུ་ཡིན། ད་མདང་དགོང་གི་ཁ་འཕྲོ་དེ་ཡིན་གྱི་ན། ད་ཁ་སང་གློ་བུར་དུ་ད་ར། ད་ཡུལ་ཐོན་ནས་ཟེར་དགོས་ནི་རེད། ད་འཁྱམ་གི་མི་གོ་ཐོག་མ་རེད། ད་ས་རིག་ནི་ཟིག་ནི་མོ་དེ་ད་དེ་ཁེ་ནི་བླ་མ་ཆེ་ནས། སྒོ་བུ་ལས་ནི་ཁྱེད་འོང་ནི། ད་ཁ་ཕྱོགས་ཅང་འོང་ནི་མ་རེད། ཁ་ཕྱོགས་འོང་ནི་མ་རེད། ད་འོ་ཀི་ཅིག་ཡིན་ན། ད་ལྷོ་ཕྱོགས་ཚ་ར་ལྷོ་ཤར་ལྷོ་གི་མཚམས་ཚ། ད་དུ་མོ་ཟིག་རེད་ཟེར་གོ་གི། ད་དུ་མོ་ཟིག་ཁ་ཁོ་རེ་ཨ་ར་ཅིག་སོང་ཡིན་ནི་དེ་ནི་ཟིག་ར་ད་རླུང་འཚུབ་ཟིག་གྲོགས་པོ་ཟིག་ཡིན་དང་ད་ཟེར་གོ་གི། ད་རླུང་ནག་འཚུབ་མ་ཤེ་གི་འཚུབ་མ་ངར་བ་ཟིག་ལངས་ཡིན་ཆུང་བ་ན། ད་རེ་ཞིག་ད་མགོ་ཐོན་པ་ལྟ་བུ་ཟིག་ནས་ཆུང་བ་ན་ད་བཟོ་གྱི་ན་མགོ་བཟོ་འཁོར་འགྱོ་ནས། ད་གཞུང་གི་སྤྱི་གི་འོག་གི་ཁ་ཕྱོགས་མེད་ནོ་ར། དེའི་ནང་རླུང་ནག་འཚུབ་མ་ཟིག་ཞིག་ཡིན་ནོ་འདི་དོག་འདི་ར་རྟེན་ཅིང་འབྲེལ་བ་ཡིན་ནས་ཆུང་བ་ན་ད། ད་འགྱོ་སོ་གི་ནས་མ་ཤེས་ནི་ད་མགོ་བཟོ་ཅིག་སྤྱི་ལས་འདི་དགོས་ནས་དུ་མོ་ཚ་ལ་ར་སྐྱ་ཟིག་མཚམས་དེ་ད་རླུང་ནག་འཚུབ་མ་གི་ནང་ད་ཉི་སྟག་ཟིག་ཅིག་ཁྲོམ་ཁྲོམ་ནས་ཆུང་བ་ཉི་སྟག་ཟིག་དམར་སབ་སབ། དུ་མོ་ཟིག་ཚུགས་གོ་ནི་ཟིག་ཅིག་རིག་གི་ཆུང་བ་ནི་དུ་ས་དེ་ཧ་ར། ད་ཞིབ་ལྟས་ཟིག་རི་ཐ་ཚོ་ད་བུད་མེད་ཟིག་འགྱོ་གོ་གི་ཟེར། བུད་མེད་འབྲོག་མོ་གི་ཆ་བྱད་ཅན། ད་ཟེར་གྱི་ན་དུང་སྐྱ་འདྲ་འདྲ་བཟོ་དག་ནི་དུ་མོ་གི་འབྲོག་མོ་གི་ཆ་བྱད་ཅན་ཟིག་ཧ་ར་འགྱོ་གི་ཐོག་བ་ས་གོ། ད་དེའི་རྫ་དུ་དེ་ལས་ཆུང་བ་ནི། དེའི་རྫ་ཧ་ར་སྙེག་གི་སོང་ད་ཚོ་རྫ་ཡིན་ནི་མི་ཆོག་གི་ཟེར་གོ་གི། ད་རྫ་རང་དུ་ཡི་གེ་གི་སོང་ནི་ཆུང་བ་ནི། དེ་ཁེ་ནི་ད་ཅིག་ཧ་ར་སོང་སོང་ནི་ཟིག་ར་ད་ནམ་གི་ནས་ལངས་ད་ཟེར། ནམ་ལངས་ནི་ཟིག་ར་བུད་མེད་དུ་དོག་དེ་ར་མེད་གི་ཟེར་ནི། ད་རླུང་འཚུབ་གི་ནི་མ་ཡིག་གི་ཟེར། ད་ས་ཆ་གཅིག་བ་གོ་བཟོ་གྱི་ན་ད་སྐྱ་ཐང་སེ་ཡིན་ནི་དུ་མོ་ཟིག་ཐོན་ནི་གདའ་གི་ཟེར་ནོ། ད་བཟོ་གྱི་ན་རི་གཉིས་གི་བར་འདྲ་འདྲ། ད་དུ་མོ་ཟིག་ཐོན་ནི་གདའ་གི། འདི་དོག་འདི་ད་ཁིར་སང་གི་སྐུ་ཚེ་འདིའི་སྟེང་ནས་ད་བཟོ་གྱི་ན་ད་ཡེ་ཁྱེར་གི་ད་ཐོག་མ་ཟིག་གོ་ནི་རེད། ཡིན་གི་མི་བཤད་ན་ཉིག་ནོ་གི་ད་སྐབས་ལས་གི་ཐོག་མ་མྱངས་ནི་རེད། ད་ཤི་བུད་མེད་དེ་ཡིན་གྱི་ན་ད་དཔལ་ལྡན་ལྷ་མོ་ཡིན་གོ་གི། དཔལ་ལྡན་དམག་ཟོར་མ་ཡིན་གོ་གི། ད་རླུང་ནག་འཚུབ་མའི་གུར་གྱི་ནང་དུ་སྤྲེའུ་ལྕང་སེར་ཀ་བ་སྲིན་པོའི་འོག་པའི་དགའ་དང་གོང་མའི་བྱེ་བ་ཆེན་པོ། ད་དེ་ཡིན་གྱི་ན་ད་དཔལ་ལྡན་ལྷ་མོ་འདི་རླུང་ནག་འཚུབ་མ་དང་བཅས་པ་ཡིན་ནི་ཧེམ་ནི་ཟིག་ཡིན་ནི་རེད། ད་དེའི་སྟབས་ཀྱི་ད་དཔལ་ལྡན་ལྷ་མོ་གི་ད་བཟོ་གྱི་ན་ཁྱི་ལས་ནི་ཁ་ཕྱོགས་ནི་འགྲོ་དེ་ཁེ་ནི་སོང་ཟིག་ད་ཁོང་རི་ཀ་ཡིན་གྱི་ན། ད་བོད་ཡུལ་ཁྲི་སྐོར་ཆེ་13ཟེར་ན་ད་གངས་ཅན་གྱི་ད་ཞིག་བཟོ་གྱི་ན་གདན་ས་ཆེན་པོ། འདི་བཟོ་གྱི་ན་རྒྱལ་སྲིད་འདི་ཐམས་ཅད་པོ་ལམ་ཁའི་རྩྭ་བཞིན་དུ་དོར་རེ་བྱུང་ནི། ད་བཟོ་གྱི་ན་འདི་ཨེ་ཧང་ཡིན་ན་ད་རྒྱ་གར་གྱི་གྲུབ་ཐོབ་ཐམས་ཅད་པོ། ད་བཟོ་གྱི་ན་གྲུབ་ཆེན་གྱི་སྤྱོད་པ་ལ་ཞུགས་ཡོད་ནི་བྱུང་ན། འདི་ཁེ་ད་དེ་རིང་ནང་ཀ་ད་རྒྱ་གར་བཟོ་གྱི་ན། ད་ཡུལ་སྐོར་བ་ཟེར་གྱི་ཟོ་ཀ་ཡུལ་སྐོར་གྱི་བླ་མ་ཐོག་མ་བན་ནོ། ད་དུ་མོ་ཟིག་ཡིན་ནོ་སྟབས་ཀྱི་འདི་མཛད་པ་འདི་བཟོ་འདང་ཟིག་རྒྱག་ཡི་སོང་ན། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ར་བཟོ་གྱི་ན་ད་ཅིག་ད་སྙིང་རྗེ་བའི་གཞི་རྩའི་དོན་ཡིན་གྱི་མ་རེད། ད་བཟོ་ལག་མེད་པ་འདི་མོ། ཁྱད་པར་ཅན་གྱི་མཛད་པ་གི་ཐོག་མ་འདི་དོག་འདི་མཛད་ལས་ཆེན་པོ་ནི་ད་བཟོ་གྱི་ན། ད་གསེར་གྱི་ཁྲི་འཕང་མཐོན་པོ་ནས་ད་བཟོ་གྱི་ན་གློ་བུར་དུ་ད་ཕྱི་ཚོ་བུད་གཏོང་ནོ་གི་ད་དུ་མོ་གི་རྣམ་པ་ཡ་མཚན་ཅན་དུ་མོ་ཡིན་ནི་རེད། དེ་ནས་ད་ནམ་ལངས་ནི་ཟིག་ར་ད་སྤང་རི་ཆེན་པོ་གཉིས་དུ་མོ་ཟིག་གི་བར་ར་སླེབས་པའི་ཟླ་བའི་ཐབས་ཀྱི་ད་ངན་ཆེན་ཡིན་གྱི་ན་རྐང་ཐང་སོང་མ་མྱོང་ནི་ཐབས་ཀྱི་ད་ཞག་གཅིག་གོ་ཚོད་ཚོད་མེད་ལ་བར་མེད་དེའི་རྫ་དེ་གི་དེ་གི་ཁ་ཕྱོགས་དུ་རྩ་ཡིན་ནི་སོང་ནོ་ར་ཡིན་ནི། ད་རྐང་བ་ཆུ་གར་རྒྱབ་བཏང་ཆེན་པོ་ནི་ད་རྐང་བ་གི་ཆུ་གར་གི་གོང་བཏང་ནི་འགྱོ་ར་མི་ཐུབ་གི་ཟིག་གོ་གི། ད་སྐོམ་བཏང་སྐོམ་བཏང་མ་ཟ་གོ། ད་སྡུག་མ་མཐོང་སྡུག་མཐོང་མ་མྱོང་ནོ་ཉན་ར་བཟོ་ཉི་ཟ་འདྲ་དེ་སྡུག་མཐོང་མ་མྱོང་ནོ་ཉན། ད་ཁ་སྐོམ་ད་རྐང་བ་གི་མཐིལ་བཟོ་གྱི་ན་ཆུ་གར་གི་གཡོག་དེ་ནས། ད་ཁ་སང་གི་ཐུག་ར་ང་ཙིག་བཟོ་ཟེར་ནས་མ་ཟིག་བྱས་ནས་ཅིག་ད་སང་ཏོ་ཟིག་འོང་ཅིག་ཟིག་བྱས་དེ་ད་ཚོ་ད་འོ་ད་འདི་བའི་ཐ་མ་འདྲ་བ་ཟེར་ནས། ད་ཁུར་བཟོ་གྱི་ན་ཞབས་ཕྱི་མང་བོ་གི་སྐོར་རེ་ནས་ཆེན་པོ་ན། ད་འོ་ནོ་དེ་རིང་ད་འདི་བའི་ཐ་མ་འདྲ་བ་ཟེར་ནས་རང་ཉིད་གཅིག་པུ་འདི་ག་ན་ད་ཐང་སྟོང་ལུང་བ་ཤང་སྟོང་འདི་མོ་ཟིག་ལྷུང་སོང་ན། ད་སྲོག་པའི་ཐ་མ་མཛད་པ་ཟེར་གྱི་འདུག་ནོ། ད་མི་རྟག་པའི་སྣང་བ་ད་འདི་དང་འདི་ལྟ་བུ་ཟིག་ཡིན་གྱི་རེད་ཟེར་ནས་ཆེན་པོ་ན་ད་སྐྱོ་ཤས་ཤུགས་དྲག་པོ་ཟིག་བཟོ་སྐྱེ། ད་བཟོ་གྱི་ན་སེམས་མ་སྡུག་ཅི་བཟོ་ཡོང་། ཡང་འདང་ཟིག་རྒྱབ་བས་སོང་ན་དཀོན་མཆོག་གི་ཐུགས་རྗེ་གི། ད་དེ་རིང་ནས་ནི་ད་ང་ཅིག་རང་ལྟ་བུ་ཐོབ་སོང་ནི་རེད། ད་ཤ་ཁྲིག་གི་བྱ་བ་ཡིན་ནི་རང་གི་སྡིག་སྒྲིབ་དག་པའི་ཐབས་ར། ད་བཟོ་གྱི་ན་རང་གི་སྒོམ་སྒྲུབ་ར་ཉམས་ལེན་གྱི་ཡེ་བསམ་ན་ར། ད་འདི་དོག་འདི་རང་ཡོད་ནི་རེད་ཟེར་ན། ཡང་ཞིག་ནས་བཤད་རེ་སོང་ན། ད་བཟོ་གྱི་ན། དེ་རིང་ནས་ནི་ད་དེ་ལྟ་བུའི་རང་ཡོད་གི་འདུག་ལས་ཆེན་པོ་ཡང་ཐུགས་དགའ་བ་ཟིག་བཟོ་ར་ཞིག་སྐྱེ། འོ་ད་ཕྱིན་ཆད། འདི་དང་འདི་ལྟ་བུ་གི་ལམ་ནས་ད་བྱས་ན་ཕན་ཟིག་ཐོགས་ན་མི་ཐོགས་ན་ཟེར་རྒྱུ་ཡིན་ནི་ཆེན་པོ་ནི། ད་ཁིར་སང་གི་བློ་ཐག་འགྲོ་དེ་ཁ་རྦད་ཀྱི་བཅད་ལས་ན། དེ་ནས་ཧ་ར་ད་ཅིག་ཁ་འཁོར་སོ་དེ་ཞིག་སོང་ཡི་ད་ཚོ། ད་ལམ་ཆེན་ཟིག་གི་ནང་ཐོན་བཏང་ཟིག་གོ་གི། ད་ཟེར་ཅིག་དེ་རིང་ནང་གི་ད་རླངས་འཁོར་གི་རྒྱ་ལམ་ལྟ་བུ་ཡིན་གྱི་མ་རེད་འདྲ། ད་གང་ལྟར་ཀྱང་ལམ་ཆེན་ཟིག་གི་ནང་ཐོན་བཏང་ཟིག་ལམ་དེ་ནས་ཧ་ར་ཅིག་སོང་ཡི་ད་ཚོ་ད་ཚོང་སྐོར་ཟིག་མང་ཟིག་ཁྲིད་བཏང་ཟིག་ཡ། ད་དེ་ད་ཚོ་ཟིག་ད་ཚོང་ཅིག་གི་འགྱོ་ན་སྣ་མ་ར་ད་དེ་ལས་ཞོན་པ་ཞོན་ནས། ད་ཟི་ལིང་ཕྱོགས་སོང་ནི་ཟེར་གོ་གི། འདི་ཅན་པོ་འདི་ཟི་ལིང་སོང་བའི་ཨ་རིག་གི་གོ་གི། ད་ཨ་རིག་འདི་ད་དེའི་སྐབས་དེ་ད་མཚོ་ལྷོ་གི་སྟེང་ནང་གི་ཡིན་གྱི་ན་ད་མཚོ་ལྷོ་གི་ས་ཕྱོགས་ད་ག་ས་ག་ན་ཡོད་ནི། ད་མ་ཆི་ད་ཕྱི་འདི་ནས་བཤད་ན་རེབ་གོང་ནས་བཤད་ན་ཟུར་ཁ་ཟེར་གོ་ག། ད་དེ་འབའ་རྫོང་མང་རྫོང་ཟེར་ནས་ཆེ་བོ་ནི་ད་བཟོ་གྱི་ན། ད་འབའ་མང་ར་བྱ་མདོ་ཆེན་པོ་མང་པ་བྱ་གསུམ་ར་ཟེར་གྱི། དེ་ནས་རྩེ་ཁོག་ར། ད་ཡ་ར་ད་རྨ་ལྷོ་སོག་རྫོང་ལྟ་བུ་གན་གི་ཕྱོགས་ག་ན་ཨ་རིག་མང་ནི་རེད། ད་ཨ་རིག་གི་རི་སྡེ་དེ་ན་ཡོད་ནི་རེད། ཨ་རིག་གི་ཚོང་བ་མང་བོ་སོང་བའི་ཟི་ལིང་ནས་ཚོང་རྒྱབ་བཏང་ཆེ་བོ་ནི་ཕྱིར་ར་འགྱོ་གོ་ནོ་གི་ད་ལམ་ཁ་དེ་མོ་ཟིག་ནས་ད་ཐུག་བཏང་ཟིག། དེ་ན་ད་ད་ཞིག་ད་གྲོ་ལྟ་བུ་ནི་ཆེ་བོ་ནི་ད་དགོང་མོ་དེ་གནམ་མ་ར་དེ་གདང་རྒྱལ་བའི་ཕྱག་གི་བརྡ་ལས་ན་དེ་ཤེས་ད་བོ་ནོ་ཚད་དེ་མོ་ཟིག་ད་ཁུ་སང་ནམ་ལངས་ངེ་ད་ཐོན་ནི་རེད། ད་ནང་ཆུ་རེ་ཟོ་བརྐོས་ནས་ཆེ་བོ་ནི་དེ་ཤེས་ན་ཅིག་ད་ནང་ཆུ་འཐུང་བཏང་ངེ་ད་ཡང་ཚོང་སྐོར་དུ་ཐམས་ཅད་པོ་ཁ་ཁ་ཡི་བླ་མ་ཆེ་དགོས་ནི་རེད། ད་ཁུ་སང་དེའི་ཐག་ཉེ་ཟིག་སོང་ཆེ་བོ་ནི། ད་ད་རོགས་ཟེར་ཅིག་སྤང་མ་མྱོང་ཟིག་མོ། སྤང་ཟིག་ཟིག་ཟོས་མ་མྱོང་ཟིག། ད་སྤང་ཅོག་གི་སྒོ་ནས་འགྲོ་འདི་ནས་ད་ཐུག་བཏང་ནི་རེད་དྲ། ད་སྐོ་མེད་མ་ཇ་ཟིག་འཐུང་ན་འདོད། ད་བཟོ་གྱི་ན་ཡང་སྤང་ཅོ་ར་འདི་དོག་འདི་ད་ངོ་ཚ་ཡི་སྒོ་ནི་ཡ། དེ་མོ་ཡིན་ནི་ཆེ་བོ་ད་ཧ་ར་ཅིག་དེ་ཆུ་ཉེ་ས་ཟིག་དེ་ལས་ནི་ཐག་ཉེ་ཟིག་ནས་ད་ཁར་བ་ཅིག་དགོང་ནི་རེད་ཟིག་ཡེ་དེར་ད་ཚོ་ད། ད་རྒད་པོ་ཟིག་བརྩི་བ་ཡོང་། ཨ་རོ་ཆི་ཟིག་ཡིན་དྲ་བ། ཁྱོད་ཆི་ཟིག་ཡིན་ནི་ཟིག། དེ་ཟིག་ནི་ད་ཁུ་སང་ཁར་བ་དེ་ལས་བཞག་ད་ཚོ། ཡ་ཁོ་ཇ་འཐུང་ན་འདོད་གི། ཇ་འཐུང་རེ་ཟིག་དེ་ཟིག་ཟིག། ད་ཁུ་སང་ཟེར་ར་ཇ་འཐུང་ན་འདོད་གི་ར། ད་ང་ཕོར་བ་མེད་ཟེར་ནི། ད་ཁ་ཕོར་ཡོད་ནི་མ་རེད། ད་ཇ་ནི་ཡོད་ནི་མ་རེད། ཇ་ནི་མེད་གི་ཟེར་ད་ཚོ། ད་གཅིག་གི་ཟེར་ར་ནི། ཡ་ཁྱོད་ཕོར་བ་མེད་ན་ང་ཁྱོད་ཕོར་བ་གཡར་ཟེར་ནི་ཆེ་བོ་ནི། ད་ཕོར་བ་ཟིག་ནག་དང་ཟིག་ཆེ་ཆེ་ཟིག་ད་ཨ་ལེ་ལེ་ཟིག་ཅིག་ཤི་བཏང་ཆེ་བོ་ནི། ད་ཀྱི་ནོ་ར་དེ་ས་ཀ་ནི་མ་རེད། ནང་ཇ་ཟིག་གང་ལ་ཡེ་ཤིན་བཏང་ཟིག། ད་ཁོ་མེད་བ་གི་མེད་གི། ད་འོ་སེ། འོ་ད་ཐམས་ཅད་མཁྱེན་པ་དེ་མོ་ཟིག་གི་བཟོ་གྱི་ན། ད་གཞན་ཟིག་གི་ཕོར་བ་ནང་འཐུང་མ་མྱོང་ནི་དྲ། ད་ཅིག་བཙོག་པ་ལྟ་བུ་དེ་ནས་བཟོ་གྱི་ན་སྨན་རིན་རི་ལོག་རྒྱུ་ཟིག་ཡོད་ཅོ་ཡོད་གོ་གི་ར། ཡིན་ན་ར། ད་འཐུང་དགོས་དང་ནི་ད་མི་འཐུང་ལས་གི་རང་འཐུང་རེད། ད་དེ་བཟོ་གྱི་ན་གཞན་ཟིག་གི་ཁ་ཕོར་གི་ནང་འཐུང་ནོ་གི་ཐོག་མ་དེ་ཡིན་ཟིག། དེར་བ་བ་གི་ད་ཁུ་སང་བལྟས་ན་ཡ་མཚན་ཅན་ཟིག་ཡིན་ནོ། ད་གོ་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི། ད་ཧ་ནི་ལ་ཁ་འདི་གི་འདུག་ཡོང་ཨ་ཡོ་འདི་ཚོ་ཆི་ཟིག་ནི་ན་ཟེར། ད་ཅིག་ལྟད་མོ་བལྟས་ནས་སེམས་ཅན་གཉིས་རིག་རིག་ཡིན་ནི་ཆུང་ལ་ཁ། ད་ཡམ་འདྲི་འགྲོ་ཚར་རེ་ཆུང་འདི་གི་འདི་གི་ཡོང་ཆུང་ན། འདི་བ་གི་གོན་རྒྱུ་ཧྲ་ནོ་ར། འདི་ངོ་མདོག་བཟང་ནོ་ར། ཕྱིར་གི་ཆེ་བོ་བལྟས་ན་འདི་ཚོ་བ་གི་མྱི་ཟིག་མ་རེད་ཀ། ངོ་མ་ཅན་གི་ལྷ་ཐོག་འདི་མོ་ཟིག་ཡིན་གྱི་རེད་པ་ཟེར་ནས་བྱུང་ན། དེ་ཚོ་ཟེར་གི་ཟེར་གི་ཁ་ཡི་ཟེར་དེ་ཟིག་གི་ཟིག་གོ། དེ་ནས་རྒད་པོ་ཟིག་གི་ཟེར་ར་ཁྱོད་གང་གི་ཡིན། གང་ང་འགྱོ་གོ་ནི་ཨ་རོ། ཁྱོད་རོགས་པ་གང་ན་ཡོད་ནི། འགྱོ་རོགས་ཚོ་གང་ན་ཡོད་ནི་ཟེར་ནས་བྱུང་ན་དེ་མོ་ཟིག་ཟིག་གི། ད་རྫུན་བཤད་ཁྱོད་ཡང་ངོ་ཚ་གི། རྫུན་བཤད་མ་མྱོང་ནི། རྫུན་ཅིག་བཤད་མ་མྱོང་ཟིག། རྫུན་བཤད་ཁྱོད་ཡང་ངོ་ནི་འགྲོ་ནོང་གི་ར་ར། ད་ད་ཚང་རྫུན་ཟིག་མ་བཤད་ནི་ཟིག་མ་ཉན་ད་འདོད་རེ་བྱུང་ན། ད་རྫུན་གི་ཐོག་མ་ཆི་ཟིག་རེད་ཟེར་ན་ང་བོད་གི་གྲྭ་བ་ཟིག་ཡིན་ཟེར། མ་ར་ཡོང་གི་ནོ་ལམ་ཁ་ནས་མགོ་ལོག་གི་ཇག་པ་གི་ལངས་ཡིན་ན་ཁོང་ཚོ་ཁ་གཏོར་བཏང་ཐལ། ད་ཁོ་གར་འགྱོ་འདྲ་འགྱོ་གི་ཅང་མེད་ཟེར་ནས། ད་རྫུན་གི་ནང་གི་རྫུན་ཐོག་མ་དེ་མོ་ཟིག་བཤད་ལ་ཟིག་གོ་གི། དེ་ནི་ཟིག་ར་ཧ་ནི་འོ་ད་སྙིང་མ་རྗེ་འདི་སྙིང་རྗེ་ཟེར་ནས་བྱུང་ན། ད་ཁ་ཡི་གི་ཡོང་བ་གི་ཡ་མཚར་ཚར་རེ་ནས་བྱུང་ན་ད་ཁུ་ཆོ་ཁུ་ལ་ཁ་ལྟད་མོ་འདི་ནས་དེ་གི་ཟེར་ནས། དེའི་ནང་ནས་ད་ཚོང་བ་ཟིག་རྒད་པོ་བ་འདི་སྐྱབས་ཟེར་ནས་ཟིག་གོ་གི། དེ་དོག་དེ་ད་ཁོ་བྱམས་བྱམས་འདྲ་འདྲ་ཡ་ད་འགྱོ་ནས་ཇ་འཐུང་ཟེར་ནས། ད་བཟོ་གྱི་ན་སྟོད་མ་བཟོ་བྱིན། དེ་ནས་ཅིག་འཐུང་གི་ཞིག་བཏང་བྱུང་ན་ད་ཁོ་ཚོ་ཚོང་བ་མང་བོ་གི་ཁ་ག་ཡིན་ན་བླ་མ་ཆེ་ནས་དེ་གི། དེ་ད་ཚོ་ད་ཁུ་ཆོ་ད་ཚོང་སྐོར་དེ་ད་འགོ་བ་ཡིན་ཚ་གོ་རྒད་པོ་བ་འདི་སྐྱབས་གི་ད། ཡ་རོ་ད་ཁྱོད་ངི་ཆོ་འགྲོ་གི་འགྱོ་རྒྱུ་ནང་ཆི་ཟིག་ཡེད་ཀྱི་ད་ཟེར་ཟིག། ད་ང་རྐང་བ་ཁུ་ཡི་འགྱོ་མི་ཐུབ་གི་ཟེར། ད་ཚོ་ཡ་ད་རྐང་བ་ཁུ་ན་དྲག་གི། དེ་ན་གཡག་སྒ་སྟོང་ཡོད་གི། ཁ་ག་མེད་ནས་གཡག་སྒ་སྟོང་ཡོད་ཟེར་ནས་བྱུང་བ། གཡག་སྒ་སྟོང་ཟིག་ཞིབ་མོ་ཟིག་བཟུང་ཡ་ནས་བྱུང་ནས་ད་ཁྱོད་འདི་ཞོན་ཞོན་ཟེར་ནས། ད་ཁོང་ཆོ་ཨ་ཡོད་འགྱོ་ར་དགའ་རྒྱུ་རེད་ཟེར་ནས་བྱུང་ནས་གཡག་ཟིག་ལ་ཁ་ཞོན་དང་ད་ཟེར་གོ་གི། འོ་དེ་ད་གཡག་སྒ་སྟོང་དེ་དགའ་གི་ལ་ཁ་ཞོན་ནས་བྱུང་ན་ད་ཙིག་ཟིག་ཅིག་སོང་ཡ་ད་ཚོ་ད། ད་གླང་ག་གི་དེ་ན་ད་འུ་ཆོ་ཉུང་ནི་དེ་ཉང་དུ་གེ་ཟེར། ད་ཆོག་ཆོག་རིག་གི་ཤེས་ཀྱི་མ་རེད། ད་ཆེ་བོ་རིག་གི་ཤེས་ནི་དུ་གེ་གཉིས་ཀ་བཟོ་ཟེར་ནས་བྱུང་ནི་དེ་མོ་ད་དབྱུག་པ་རེ་རེ་གཉིས་ཡོད་ནོ། ད་དེ་གཉིས་ཀས་གླ་ཧར་སར་གཉིས་ཀ་ཁྱེར་སོང་བྱུང་ནི་ད་སོན་གྱི་སྐྱ་མོ་ཟིག་ད་མེད་གི་ཟིག། ད་ཁོས་དང་ནི་བ་ཁོ་ཚབ་བྱས་ནི་མ་གི་བ་ཅིག་ད་ང་ཐང་བ་དང་ཨ་ཁུ་ལོ་ལོ་ཚོ་ད་ཁྱེད་ཚོ་བཀའ་དྲིན་ཆེ་ར་ར། ད་ང་འགྱོ་མི་ཐུབ་གི། ད་ལ་ཁུ་དང་མ་གི་ཟེར་ནི་ཟིག་ར། ད་རྒད་པོ་གི་ཐང་བབ་དང་བྱུང་ནི་རྒད་པོ་ད་ཞིག་བ་འདི་སྐྱབས་དེ་རེད། ད་ཁུར་གི་ཤ་དག་ན་འོ་ནུ་ཆུ་བྱང་ཟིག་བྱུང་བ་ཟིག་ད་བཟོ་འཇའ་ཆུ་ལ་བྱུང་བ་ཅན་པོ་དུ་མོ་ཟིག་ཨ་ལང་ངེ་ཆེ་བ་དུ་མོ་ཟིག་ནོ་ལང་ངེ་ཆེ་བ་ནི་དགའ་གི་དུ་གི་གཉིས་ཀ་བར་དུ་ཟོག་ཅིག་ཧར་ཙང་། དེའི་ཁ་ཡི་ཟིག་བཟོ་འཇི་ན་དགའ་གི་ཐོག་དེ་ཅིག་བཏབ། དེ་ནས་ཐུག་ཏུ་ཟིག་བླངས་ངས་ཆུང་བ་ཧར་ནང་ཚུར་ནང་ནས་ཨ་ཁོང་ང་འཇོག་ས་གི་འོ་ཕྱི་འདྲ་མ་དུ་མོ་རེ་བཟོ་ཅིག་ལས་དེ་དང་ཕྱི་ར་ཅོ་ནས་བཙན་པོ་ཡེ་དང་ཐུབ། ད་དེ་ཞོ་ནི་ཟིག་ར་ཙིག་ཟིག་དེ་ཉིམ་ཟིག་ར་བཟོ་ཞོ་ངས་ཆུང་བ་ནི་ད་ཅིག་ཙིག་ཟིག་ཅིག་ད་ད་ཞིག་དེ་ར་བཟོ་ཅིག་མི་ཁུ་ནས་དུ་མོ་ཟིག་གི་ཅིག་ལོག་ཐ་ཟིན་ནས། དེ་ནས་ནས་སོང་ནས་ཞག་གི་བཟོ་ཞིག་དེ་ཕྱིའི་ཉིན་ཁུར་བཟོ་ཡང་ཉིན་དུ་ཐར་ཆོད་ཀྱི་ཡོད་ན་ད་ཁ་སང་ཉིན་ཟིག་ཆེ་འདྲ་ཡང་གི་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟིག་འདྲ། ཡང་ང་ཚོ་ཉིན་ཡིན་ནོ་འོག་ཏུ་བཏང་ན་ཅིག་ཐར་ནས་འགྲོ་ཆོད་ཀྱི་ཡོད་ན་ཕྱིའི་ཉིན་ཁུར་ཐོག་བ་བཟོ་སྣེ་ཁ་བཟོ་གཡུག་གི་ནས་ཆེ་བ་ན་ད་ཤ་ཤེད་ཚོ་ཟིན་ནས་ཆེ་བ་ན་ཁི་ཆོ་ཅིག་སྣ་མ་བཟོ་འདེད་གྲོགས་བཟོ་ཐུབ་དེ་ནི་ཟིག་ར་བ་ཁུ་ད་ནས་བཟོ་གྱི་ན་ཡམ་འདྲ་མོ་ཚར་རེད། འདི་དོག་འདི་ཆི་ཟིག་ནས་ནོ་བ་ཁུ་ཨ་སྡུག་མཐོང་མ་མྱོང་ནི་གྲྭ་བ་ཟིག་རེད་ཟེར་ནས། ད་འདི་དུས་ཟིག་ད་མཐོང་མ་མྱོང་ཟིག་བཟོ་ཟིན་ནས་ཆེ་བ་ན་ཧ་ནི་གི་ཁོ་བལྟས་ནས་དགའ་ལེ་ན་ད་ཧྲ་ནོ་རི་ཀ་ཟེར། ད་འདི་ཆོ་སྣ་མ་འདེད་གྲོགས་ནས་ཐུབ་གི་ཟིན་ནས་ཆེ་བ་ན་དུ་མོ་ལ་སོགས་པ་བཤད་ལེ། ད་ཁོའི་རྒྱུ་མཚན་གི་གཏམ་མང་བོ་བཤད་གི་ར་ར་ཁོས་ཧོང་གི་མི་གོ་གི། ད་ཁི་ཆོ་སྐད་ཆ་ཁོས་ཧོང་གི་མི་གོ་གི་ར་ཁོས་བཤད་ནོ་ཁི་ཆོས་ཧོང་གི་གོ་གི་མེད་གི་ར་ར་ད་ཅིག་གོ་བརྡ་ཙིག་རེ་འཕྲོད་གི། ད་དུ་མོ་ཙམ་ཟིག་རེད། དེ་ནས་ད་མ་ར་ཡོང་གོ་ནོ་ཚོང་བ་ར་ཟེར་གྱི་སྔུན་ནས་ཡང་ཐུག་རྒྱུ་གི། གཞུག་ནས་ཡང་ཐུག་རྒྱུ་གི། ད་ཚོང་སྐོར་དྲ་དེ་ད་ཚང་མས་ཟེར་ར་ན་ཁྱི་ཆོས་ཀྱག་གོ་ཨ་ཁུ་ཀ་ཏོ་སི་ཟིག་ནས་ཟེར། ད་ཨ་ཁུ་ཟིག་ཡོད་ཁ་ཟིག་ཡོད་གི། ད་བསོད་ནམས་ཅན་ཟིག་ཡོད་གི་འདྲ་འདྲ་ཟེར་ནས་ཆེ་བ་ན་ཉེ་བའི་གི་རེ་ཤ་ལས་ཆེ་བ་ན་ཁོ་ར་ཁོ་ལྟ་གི་འདུག་ནས་དུ་མོ་ཟིག་ད་ཁོའི་བསམ་པ་ཟིག་ད་ཁོའི་གོན་རྒྱུ་འདི་ཅིག་འགྲིག་མེད་ཀ་ཟིག་ད་ཁི་གཉིས་ཧེ་བའི་ད་ཚོ། ད་ཅིག་གོན་རྒྱུ་ད་སྒོ་རྒྱུ་ཤམ་པོ་ཡིན་ནི་གཙང་མ་ཚགས་ཐོག་ཆ་གཅིག་ན་ཡོད་ད་ནི་དྲ། ཕྱི་སོ་ན་ཁི་དམར་རོ་གི་ལྭ་བ་ཟིག་གོ་གི། ད་བཟོ་འཇའ་ཕུ་རུང་འདྲ་འདྲ། ད་ཁོག་ཐུག་གི་ཕུ་རུང་དུ་མོ་ཟིག་གོ་གི་ར། ད་འདི་དོག་འདི་ད་ཁི་ཅིག་ཨ་ཅེ་གཏོང་ད་གོ་གི་ར། གྲྭ་བ་ཟིག་རིག་གྱི་ན། གྲྭ་བ་ཟིག་ཐུག་གཏོང་གྱི་ན་གྲྭ་བ་ཟིག་གི་གཟན་ཤུ་དེ་རྙིང་བ་ཕུ་རུང་རྙིང་བ་ཟིག་ར། ཁོས་འདི་གཉིས་ཀ་ཅེ་གཏོང་གྱི་ན་ད་ཅིག་ཧྲ་གི་ར་འདོད་ལས་ཆེ་བ་ན། གཉིས་སེ་འདྲ་མོ་ཡིན་ནི་ལྟ་གི་ལྟ་གི་སོང་ནི་ར་བར་ཚིག་ཟིག་ད་ཚོང་སྐོར་ཟིག་ཡོད་གི་ར། ཚོང་སྐོར་དེ་ནང་ན་ཨ་ཁུ་ཟིག་ཡོད་གི་ཟིག་གོ་གི། ཨ་ཁུ་དེའི་གནམ་ཕྱི་ཙིག་གི་ད་ཕུ་རུང་ཟིག་ད་ཁོག་ཏུ་ལ་གོན་རྒྱུ། ད་ཅིག་ཕུར་ཆེ་ཉུང་བ་ཟིག་དུ་མོ་ཟིག་གོ་གི་ཟིག་གི། ཨ་ཁུ་ཨ་ནི་གི་འདི་ཅིག་ཅེ་བཏང་རེ་ཟེར་ནས་ཨ་ཁུ་དེའི་ཕྱིན་ཅི་བཤད་གོ་གི་འདུག་ལས་ཆེ་བ་ཨ་ཁུ་ལོང་གི་མེད་གི་ཟིག་གི། ཁྱོད་སྐད་ཆེན་དུ་ད་ང་འདི་ཟོ་ཅེ་མི་གཏོང་ཡ་ཟེར་ནས། ད་ཁྱེད་ཀྱི་ང་སྡུག་མ་ཡོང་ཟེར་དུ་ཟིག་གི། ངོ་མ་བཤད་ནི་ཟེར་ནས་ཆེ་བ་ན་སྐད་ཆེན་དམར་རོ་ཕུ་རུང་དུ་ཨ་ཁུ་ཧ་ར་བཙང་ཡིན་ན། ཁྱོད་ཕུ་རུང་ཉུང་བ་འདི་ང་ཤི་ན་གཏོང་ཟེར་ནས་ཆེ་བ་གནམ་ཕྱི་གི་ཕུར་ཆེ་དུ་བླངས་ཡ་དེ་ནི་ཟིག་ར་ད་ཨ་ཁུ་དགའ་གཏོང་ད་ཟིག་གི། དེ་མི་དགའ་གང་རྒྱུ་ཆེ། དེ་ནས་ད་ཁོས་དུ་ཅིག་གོ་ནས་སོང་ནས་ད་མྱི་གི་དེ་ར་ཟིག་ཅིག་བཟོ་གྱི་ན་ཐེ་གཏོགས་ནི་མོ་མི་ཡི་ཅོ་དེ་ཕན་པ་འདྲ་འདྲ་ཡོད་གི་རེད། ཁོའི་རྩིབ་གི་ཁོའི་འཇོ་རོགས་ཅན་པོ་འདི་མོ་འདི་ཨ་ཡ་མཚན། ད་ཁོ་འདི་དོག་བཟོ་ཆི་ཟིག་ནས་མི་ཤེས་གི། ད་འདི་ཤ་པ་ར་མི་མཐོང་གི་ཅན་པོ་ཡིན་ནས་ཆེ་བ་ན། ད་དགོས་ཅི་ཟིག་ཨ་ཟེར་ནས་ཆེ་བ་ན་ཡང་རོགས་པ་ཆོ་ཡམ་འདྲ་འདྲ་ཚར་ཡིན་ན་དུ་མོ་ར་ཡི་གི་ཟིག་གོ་གི། ད་ཁི་གི་དུ་དོག་དུ་བཟོ་གྱི་ན་ན་བས་ན་གི་སང་གི། ད་ངས་འདི་ནས་ཞེ་ས་ར་འདི་ང་མི་འཇོག་ནས་ལ་ན། ད་གཟོད་མྱི་གི་མཛད་པ་འདི་ལྟ་བུ་འདི་མོ་ཟིག་བྱ་ལ་ན་ད་དེ་འཇོག་ད་ཅིག་ཡོད་གི་ཞེ་ས་ར་གི་བ་ཆེ་པོ་མེད་ནས་ལ་དེ་འཇོག་དེ་ནས་ད་ལྷོ་ལམ་དུ་རྒྱུ་ལས་སོང་ན་ད་གཟོད་འཇི་ན་ཨ་རིག་འདི་འཇོག་ན་ལམ་ཁ་གཉིས་ཡོད་གོ་གི། ད་བྱང་ལམ་ཟིག་ར་ལྷོ་ལམ་ཟིག་གཉིས་ཀ་ཡོད་ཟིག་གོ་གི། ལྷོ་ལམ་ནས་འགྱོ་ན་རྨ་ཆུ་བརྒལ་དགོས་ནོ་ད་ཐག་ཉེ་ཟིག་གོ་གི། ད་རྨ་ཆུ་རྒྱག་དགོས་ཟིག་གོ་གི། ད་བྱང་ལམ་ནས་སོང་ན་རྨ་ཆུ་ཅིག་རྒྱག་དགོས་གི་མེད་ནི་ས་ཁོ་ར་ར་ཡང་ཐག་རིང་ང་ཟིག་གོ་གི། ཉི་མ་གཅིག་གཉིས་ཟིག་གི་དེ་ལམ་དེ་ཁྱད་པར་ཡོད་གོ་གི། ད་ཁི་ཆེ་ཅིག་ད་གསོ་ལང་འདྲ་འདྲ་ཡིན་ནས་བྱུང་ཁ་ཡིག་ལྷོ་ལམ་ནས་འགྱོ་ཟེར། ཁ་ཡིག་བྱང་ལམ་ནས་འགྱོ་ཟེར། དེ་ལྷོ་ལམ་དེ་ནོ་དེ་འགི་ར་ར་ལྷོ་ལམ་ནས་སོང་ན་ད་རྨ་ཆུ་དར་ཡོད་ཀྱི་མ་རེད་ཟེར། རྨ་དར་ལྷུང་སོང་རྒྱུ་རེད། ད་རྨ་ཆུ་དར་ཡོད་ཀྱི་མ་རེད། དེ་ནས་འགྱོ་ཐུབ་ཀྱི་མ་རེད། མ་ཐེར་ད་ཚོ་ཆོ་སྐོར་ལོག་ཨང་བཏང་ཟེར། ད་ཁ་ཡིག་གི་ཁྱེད་རང་རེབ་ཚིག་ཅིག་ལྷོ་ལམ་ནས་འགྱོ་ཟེར། ཁ་ཡིག་གི་བྱང་ལམ་ནས་འགྱོ་ཟེར། ཁ་འདྲ་མོ་མ་ཆི་མ་ན་དེའི་ནང་གི་གཅིག་གི་ཟེར་ན། ཨ་རོ་ཨ་ཁུ་ཁྱེད་མོ་འདི་བ་ཤེས་ཟེར་དེ་ཟེར་གི་ཟེར། ད་ཁོང་གི་ཅིག་ཤེས་གོ་བྱས་ནས་དེ་ཐམས་ཅད་མཁྱེན་པ་རེད། མོ་ཟིག་འདེབས་བྱེད་དགོས་ར། ད་ཁོང་རིག་གི་མོ་ཟིག་བཟོ་ཞིག་འདེབས་ཁ་ཡིན་ནས་ཆེ་བོ་ན། ད་ཁྱོད་ལྷོ་ལམ་ནས་བ་ལ་འགྱོ་ར་རྨ་ཆུ་དར་ཆགས་གདབ་ཁོ་ཟེར་ནས་ཆེ་བོ་ན། དེ་ཟེར་བཏང་ར་ད་འདི་འདི་ཨ་དེ་ན་རེ་བཟོ་ཟེར་ཤོ་ར་ནས་ད་ཁོ་ཁ་ཐོག་ཞིག་ཆེ་བོ་ན་ཚང་མ་ལྷོ་ལམ་མ་འབུད་རྒྱུ་ཡོད་དང་ད་ཟེར། དེ་ནས་ལྷོ་ལམ་མ་བུད་ལས་ཆེ་བོ་ན་རྨ་ཆུ་ཁ་ཐོན་དུས་ད་ཚོ་རྨ་ཆུ་དར་ཆགས་གདབ་ནི་ད་ཁི་ཆེ་ཁོ་ཅིག་མཐོང་ཆེན་འགྲོ་ཡིན་ནི། ད་འདི་མོ་གི་རི་ཀ་རོ་ཆེན་པོ་བྱ་ལས་ཆེ་བོ་ན་དེ་གི་མཐོང་ཆེན་ཚོ་ཡིན་ནི། དེ་མོ་ཡེ་གི་ཟེར་ནས་ད་རྨ་ཆུ་ཁ་ཚོ་ཐོན་ད་ཚོ་རྨ་ཆུ་སྦོམ་ར་གི་བཟོ་འཇི་ན་དགའ་བསུ་ཡིན་ནོ་གི་ཉམས་སྣང་དེ་མོ་རེ་བཟོ་བྱུང་ད་ཟེར། ད་ཁོང་རིག་གི་ངེས་སུ་རྨ་ཆུ་སྦོམ་ར་ར་ད་ད་ཞང་རིག་ཡིན་ནི་དེ་ཡེའུ་ནི་རེད། ད་རང་ཁི་གི་འདི་ནས་ཅིག་ཁི་སང་སོང་ཆོ་དེ་མོ་གི་ཉམས་རེ་ཤར་ད་ཟེར་ནོ་དེ་རེད། དེ་ནས་རིམ་གྱིས་རིམ་གྱིས་ད་ཨ་རིག་ག་ཐོན་ཐོན་ཟེར། ཨ་རིག་གི་ཡུལ་ལ་ཐོན་ནས་ཆེ་བོ་ནི་ད་ག་པོ་བ་འདི་སྐྱབས་གི་ཁོང་གི་བཅའ་འཇོག་ཟེར་ནས་ཆེ་བོ་ནི་ད་ག་པོ་བ་འདི་སྐྱབས་སུ་གོ་ནོ་ད་ཞིག་གི་ཆུ་ཏི་ཅིག་ཚོང་དཔོན་ད་བ་ད་བ་སང་སོང་། དེ་ནས་ད་ཁོང་གི་བཅའ་ནས་ཡི་རང་ཟིག་ཁྱོད་འདི་དགོས་ཟེར་ནས་ཆེ་བོ་ནི་ད་ཁྱོད་རང་ཁྱི་ཉི་ཟིག་མ་རེད་ཟེར་ནས། ད་ཟེར་ནས་ཆེ་བོ་ནི་ཁོང་གི་བཅའ་ནས་འདི་དགོས་ཟེར་ནས་ཡིན་ཟིག་ར། ད་རྒད་མོ་གི་ཡང་ཅིག་ཅིག་ཧྲ་ལ་ཡིན་ནས་ཆེ་བོ་ནི་ད་ཁོ་གི་ཅིག་བཞེས་བ་བཞེས་ཆི་ཟིག་ན་འདྲ་གི་ཕྱོགས་གང་ཐད་ནས་ད་བ་གི་ཅིག་གི་སྐད་ནས་དད་པ་ཡོད་གོ་གི། ད་དེ་གཉིས་ཀ་གསང་གཏམ་ཟིག་ཙིག་ཟིག་བཏང་ཟིག་ད་ཁོ། ཁོང་ག་རིན་པོ་ཆེ་ཟེར་ནས་ད་བཤད་ཡོད་ནི་མ་རེད་དྲ་ར། ད་ཁོ་ལྷ་སའི་ཕྱོགས་གི་བླ་མ་ཟིག་གི་སྤྲུལ་སྐུ་ཟིག་ཡིན་ཟེར་ནས། ད་ཁྱེད་གཉིས་ཅང་བཤད་མི་ཉན་ཟེར་ནས་ཁྱེད་འོ་ན་ཁོ་ད་བཟོ་གྱི་ན་བཀའ་བསྒོས་ནས་འགྲོ་ཡིན་ནས་བཤད་མི་ཉན་གསང་དགོས་ཟེར་ནས། ད་ཁ་སང་ངོ་མ་བཤད་ལོ་ནི་མ་རེད། ད་ཅིག་ཨ་ལགས་ཟིག་ཡིན་ནོ་དེ་མོ་ཟིག་ད་སོང་ངེ་ཞོག་གོ་གི། ད་སོང་ནས་ད་ཕོ་བརྒྱ་སྟོང་བ་བཟོ་དོན་དེ་མོ་ཡིན་ནས་ཁྱེད་འོ་ན། ད་མ་ཤེས་ནི་འདྲ་ཟིག་ཡིན་ནས་མཆི་འདི་མེད་ལ་ནི་ཟླ་བ་གཉིས་ལུས་སོང་བ་ཟིག་གོ། ཟླ་བ་གཉིས་དུ་སོང་ནས་བསྡད་ད་ཟིག་ད་དེ་རི་ཁ་ཁྱིམ་མཚེས་ཅན་པོ་རི་སྐོར་གྲྭ་དེ་ཁ་སང་ཤ་བ་ཤ་ཁྲག་ཚོ་བ་ཚན་པ་ཆེན་པོ་ད་ཉེ་འཁོར་བ་དེ་ཐམས་ཅད་པོ་ཁོ་ད་པ་རི་འདྲ་ཟིག་ཡོང་བས་ཧོང་གི་དགའ་ཡི་དེ་གི། དེ་ནས་ད་ཁོས་ཁི་ཆོ་ཞིག་ལས་རྒྱུ་འབྲས་གི་ཆེ་རེ་བཟོ་བྱ་ལས་ཆུང་བ་ན། ད་ཆེ་ཤི་ཅིག་རེ་བཟོ་རྒྱབ་དེ་ནས་ད་སྐད་ཆ་བཟོ་ར་ཡིན་གི་ཡིན་གི་ཅིག་གི་ཞིག་གི་ཞིག་གོ་བཤད་ནོ་ཅིག་འདྲེས་ནས་དེ་མོ་ར་ཡེ་གི་ཟེར་ནས། དེ་ནས་ད་ཟླ་བ་གཉིས་ནས་འདྲི་ཟིག་ད་ནི་ནི་ཕོ་བརྒྱ་སྟོང་བ་བཟོ་ཚར་ཆ་རེ་དོན། དེ་མོ་ཡིན་ནི་ད་ཁོ་བ་གི་ད་རེ་རྣལ་འབྱོར་མ་ད་ཁོ་ཅིག་བླ་མ་ཆེ་ནས་འགྱོ་རྒྱུ་ཡིན་ཟེར་ནས་བྱུང་ན་ལམ་ཆས་རྒྱབ་ཡིན། དེ་ད་ཚོ་ད་རྒད་པོ་ད་ཁི་སང་གི་ད་ཞིག་ད་གོས་ཆེན་དམར་རོ་གི་ལ་དེ་ཁ་གོ་ན་ད་སེར་རོ་ཟིག་གོ་གི། སེར་རོ་དེ་དོག་ད་རྒད་པོ་དེ་ད་ཁོ་རྟེན་སྐལ་ཟིག་བྱིན་ཟེར་དེ་གི་ནོ། ད་ད་ལྟ་ན་ཁ་འོག་གི་ལ་བ་སེར་རོ་དེ་དོག་ད་བྱིན་དང་ཟེར། དེ་ནས་ད་ཅིག་ཡང་རི་ཁ་ཁྱིམ་མཚེས་ར་ཤ་བ་ཤ་ཁྲག་རིགས་ཀྱི་ཁོང་ཆོ་ར་ཅིག་དགོས་གི་ཟེར་ནི་ཟེར་ར། ད་སྐེ་རགས་ཤ་རིགས་ཤི་རེ་ནས་ཁི་སང་གི་ད་ལྕགས་གི་སི་གོ་ནར་པ་ད་དེ་ཤ་རིགས་ཤི་རེ་ནས་ཁྱེད་འོ་ན་ལ་ལང་བ་ཤི་ནས་ཁྱེད་འོ་ན། ད་དེ་ཤེས་ན་དེ་ཁ་ནས་འགྲོ་ཅེས་དང་། ད་རྒན་མོ་གི་ཁོ་ལྷམ་ཟིག་བཏབ་དང་ད་ཟེར་ནས། ད་འབྲོག་པ་གི་ཅིག་ལྷམ་བུ་རི་གོམ་ཆེན་པོ་དེ་མོ་ཟིག་བཏབ་དང་ཟིག་དེ་ནས་ད་གཞུང་བ་གི་གོས་ཟིག་ད་ཅིག་ཕྱི་བྱང་ཟིག་འདྲ་ཟིག་སྐེ་རགས་བཅིངས་ན་ན་འགྱོ་ནི་དེ་མོ་ཟིག་བཙེམ་བཏང་ཟིག་ད་ཁིར་སང་གི་ཐུག་གོ་ན་ར་ཡིན་གོ་གི། ད་ཁོ་ཟིག་ཟིག་སྤང་ཧེ་ཟིག་གོན་དགོས་ཟེར་ནས། ད་སྤང་ངོ་ཆ་དགོས་ནི་རེད། ད་ཡུལ་སྐོར་བ་རེད། ད་བཟོ་གྱི་ན་སྤྲང་བོ་རྣམ་པ་ཟིག་ཡོང་དགོས་གི། དེ་ན་ད་ཁོ་དེ་མོ་ཞིག་རྣམ་པ་འདྲ་འདྲ་ད་བྱུང་བ་འདྲ་དེ་མོ་ཟིག་ཅིག་ཟིག་ཟིག་ད་ཚོ་ད་ཁིར་སང་གི་ཐུག་གོ་ད་ར་དེ་མོ་ཟིག་གི་ནས་རྒན་མོ་གི་བཟོས་བཏང་ཟིག་ད་རྒན་རྒོན་གཉིས་ཀྱིས་རྒད་པོ་བ་འདི་སྐྱབས་སང་གི། ད་ཅིག་བཟོ་གྱི་ན་འབུལ་བ་ཟིག་ཤེར་ཟིག་འཇོག་གོ་སི་གོ་གི། ཁིར་སང་བ་གི་ཅིག་བཟོ་གྱི་ན་ད་ཡོད་ལ་མི་ལུས་ནང་གི་ད་ཅིག་དངུལ་བཟོ་ཟེར་རྒྱུ་འདྲ་འདྲ་ད་ཙ་ཟིག་འབུལ་བ་ཟིག་སྣ་ཁ་མང་ཟིག་འབུལ་གི་ར་བ་གི་ད་མ་ལང་ཟིན། དེ་ཐོག་ཏུ་མ་ལང་ད་ཇ་ཟིག་བཟོ་མར་ཟིག་བཟོ་ཕྱུ་ར་ཟིག་བཟོ་རྩམ་པ་ཟིག་བཟོ་ད་བཟོ་གྱི་ན་ས་ད་ཟིག་བྱས་ནས་ད་གྲོ་ད་འདྲ་དེ་མོ་ཟིག་བྱས་ནས་ཁྱེད་འོ་ན་ཅིག་བ་ཆུ་སྐོར་གསུམ་ཟིག་བྱས་ནས་དེ་གི་ད་དེ་ཐོག་ཏུ་བ་གི་ལང་ཡིན་ནས་ཁྱེད་འོ་ན། བ་ཆུ་སྐོར་གསུམ་པོ་དོག་ལང་དང་དེ་མ་གཏོགས་བ་གི་ད་སེ་ངོ་གི་འབུལ་བ་ར་དེ་ཞིག་ར་མ་ལང་། ད་ཁོང་ཚོ་ཁ་འབྲལ་གོ་རི་ཐ་ཚོ་བ་གི་བཟོ་གྱི་ན་ད་ཧ་ནི་གི་ངུས་ནས་ཁྱེད་འོ་ཁུ་ཛ། ད་ཆི་ཟིག་ཡིན་ན་ད་ཆ་མེད་ཙི་རི་མོ་ར་ད་བ་གི་ཧ་ནི་གི་ཅིག་ཛ་ཧེ་བཟོ་ལྟ་བའི་དེ་ནས་ད་རྒད་པོ་ཧ་བ་གཉིས་གི་ཁོ་ཉི་མ་གཅིག་གི་ལ་མ་སྐྱ་ཡིན་ནས་ཁྱེད་འོ་ན་སྐྱེས་མ་ཡིན་ནས་ན་ར་ད་ཚོ་ཚི་མེད་ལ་ཁ་ཤོག་ཡོད་ཟིག་མ་རེད། ཉི་མ་གཅིག་ག་སྐྱ་ཡིན་ན། དེ་ནས་ད་ཁོ་ཚོས་སྨོན་ལམ་བཟོ་ཡོག་པ་རྒྱལ་བའི་དུ་མོ་ཡིན་ལ་སོང་ཨ་ཟེར། ད་ཁོ་སྤང་བོ་ཆེ་ནོ་གི་སྤང་ཆེ་གི་ཐོག་མ་ཡང་འདི་ཡིན་ཟེར། སྦྱིན་བདག་ཟིག་གི་ནང་ན། འོ་ད་ཁོ་མྱི་ཚེ་འདི་ཡོང་བ་སྦྱིན་བདག་ཟིག་གི་ནང་ན་རྒད་པོ་བ་འདི་སྐྱབས་འདི་མ་གཏོགས་ད་ཁོ་འདི་ལས་ལྷག་པའི་དྲིན་ཆེན་ཟིག་ད་ཅིག་མེད་ཟེར་ནས་ཁི་སང་གི་སྐུ་ཚེ་སྨད་ཚོ་ར་རྒད་པོ་བ་འདི་སྐྱབས་དེ་རྒྱུན་དུ་གསུང་གི་འདུག་ནས་དུ་མོ་ཟིག་ཡིན་གོ་གི། དེ་ནས་ད་སྤྲང་ཆེ་ཡིན་ནས་ཁྱེད་འོ་ན་ད་སྤྲང་བོ་ལས་ལངས་བཏང་ནི་རེད། ད་སྤྲང་བོ་རྣམ་པ་ཡིན་ནས་ཁྱེད་འོ་སྐུ་ཚེ་གང་བོ་ཆེ་གི་སོང་ནས་ན་དེ་ནང་ག་ནས་ལས་མུ་མཐུད་དུ་བཤད་རྒྱུ་ཡིན། བཀྲ་ཤིས་བདེ་ལེགས།